སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་དགེ་ལོ་དོན་གྲུབ་མཆོག་ཕྱི་ལོ་2025ཕྱི་ཟླ་2པའི་ཚེས་8ཀྱི་ཕྱི་དྲོར་དགུང་གྲངས་97ཐོག་རྒྱ་གར་བྱང་ཤར་ཀ་སྦུག་སྟག་འཚེར་གཟིམ་ཤག་ཏུ་སྐུ་ཚེའི་འཕེན་པ་རྫོགས་པ་བཞིན། དེ་རིང་ཕྱི་ཟླ་2པའི་ཚེས་11གི་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་འབྲས་ལྗོངས་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་དེ་བཞིན་སྤྱི་འཐུས་ཁག་ཅིག་བཅས་གནད་ཡོད་མི་སྣ་ཁག་དང་གཞན་མི་མང་མང་དག་ཅིག་ཆེད་བཅར་གྱིས་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། ཡང་འདི་དང་ཕྱོགས་མཚུངས་དེ་རིང་སྐུ་ཕུང་ཞུགས་འབུལ་གྱི་དུས་ཚོད་དང་སྟབས་བསྟུན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྡ་ས་ས་གནས་གཞོན་ནུ་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་གྲྭ་བཙུན་གཙོས་པའི་མི་མང་མང་དག་ཅིག་ལྷན་འཛོམས་ཐོག་ཞོགས་པ་ཆུ་ཚོད་6དང་ཕྱེད་ཀ་ནས་8དང་ཕྱེད་ཀ་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་གནང་བ་དང་། ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནས་བཙུན་དགོན་སྒྲོལ་མ་གླིང་དུ་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་ཡོད་པ་རེད་ལ། གཞན་བོད་མིའི་འདུས་སྡོད་ས་ཕྱོགས་གང་ས་ནས་དགོན་སྡེ་གྲྭ་ཚང་ཁག་དང་སློབ་གྲྭ་ཁག་དེ་བཞིན་ཚོགས་སྡེ་སོགས་ནས་ཀྱང་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད་འདུག་གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་ཆེན་མོ་མཆོག་ལ་སྲས་དང་སྲས་མོ་16འཁྲུངས་ཡོད་ཀྱང་སྲས་བདུན་དང་སྲས་མོ་གཉིས་སྐུ་ན་ཆུང་ངུ་ནས་འཚོ་བཞུགས་བྱུང་མེད་པ་དང་། གཞན་གཅེན་པོ་ཞིང་གཤེགས་དམ་པ་སྐུ་འབུམ་སྟག་འཚེར་རིན་པོ་ཆེ་ཐུབ་བསྟན་འཇིགས་མེད་ནོར་བུ་མཆོག་དང་། སྐུའི་གཅེན་པོ་ཞིང་གཤེགས་དམ་པ་བཀའ་བློན་ཁྲི་ཟུར་དགེ་ལེགས་དོན་གྲུབ་མཆོག་སྐུའི་གཅེན་པོ་ཞིང་གཤེགས་དམ་པ་བློ་བཟང་བསམ་གཏན་མཆོག་བོད་ཕྲུག་ཁྱིམ་སྡེ་རྩ་འཛུགས་ཀྱི་དབུ་འཛིན་སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་མཆོག་དེ་བཞིན་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་། སྐུའི་གཅུང་པོ་སྤྱི་ཟུར་མངའ་རིས་སྤྲུལ་སྐུ་བསྟན་འཛིན་ཆོས་རྒྱལ་མཆོག་བཅས་༸གོང་ས་མཆོག་ལ་སྐུ་མཆེད་དྲུག་བྱུང་ཡོད་པ་རེད་འདུག།